སྤྱི་བཏང་གི་ད་ཁྱེད་རང་ཚོ་ད་ལྟའི་ཐག་གཅོད་ད་ག་རེ་གང་གནང་མ་སོང་། ང་ཚོ་ལའིབ་འདི་བྱེད་བསྡད་ཡིན་རོ། ཨ་ནི་ད་ལྟའི་ཁྱེད་རང་ཚོ་དེ་ལ་ཁོང་ཚོ་ཚང་མ་བསྐོངས་ནས་རྒྱུ་མཚན་དེ་ག་རེ་ད། རྒྱུ་མཚན་ག་རེ་གང་བྱུང་མ་སོང་ཨ། ཁྱེད་རང་ཚོ་དེ་སྤྱི་མཐུན་ཚོགས་པའི་གི་དེ་ཁོ་རང་ཐག་ཆོད་པོ་བྱས་རྗེས་ཟླ་བ་5འི་ནང་ལ་ཁྱོད་རང་ཚོ་གི་ཨིན་དེ་ཐག་གཅོད་གནང་ཡ་དེ་མོས་མཐུན་རྒྱུ་ནས་ཁོ་རང་མེད། དེ་གི་སྤྱི་མཐུན་ཚོགས་པའི་གི་ཡར་བླངས་བཞག་རྒྱུ་གསར་པ་རེ་རེ་གཉིས་གཉིས་ནང་ལ་ང་ཚོ་ནིའུ་ཡོག་ནིའུ་ཇར་སི་གི་མི་མང་གི་ཁྲག་དང་རྣག་བསགས་པའི་གི་ཡོད་རེད། ཨ་ནི་རེ་རེ་གཅིག་ལས་མེད་ནས། ད་ད་ལྟའི་ང་ག་རེ་ཞུ་འདོད་བྱུང་སོང་ལབ་ན། ང་རང་གཅིག་པུ་ཡིན། ཁྱོད་རང་ཚོ་ལྷིང་གཅིག་རང་རང་ལ་ཕྱོགས་ནས་ཨ་ནི་ཁྱོད་རང་ཚོ་ཐག་གཅོད་གནང་འདུག་འདི་ལ་མོས་མཐུན་རྒྱུ་ནས་ཁོ་རང་མེད། ཁྱོད་ཚོ་ང་ཚོ་འགྲེལ་བཤད་གསལ་པོ་ཞུ་རྒྱབ་ས་ཡག་པོ། མ་རེད། ཁྱོད་རང་ཁོ་རང་སེམས་ཐག་གཅོད་རྒྱབ་ས་ཡག་ཐག་གཅོད་འདུག་འདི་གི་སེམས་པ་ཕམ་ར། སྔོན་མ་སྤྱི་མཐུན་ཚོགས་པའི་སྐབས། ད་ང་ཚོ་ལི་ཌར་ཤིབ་ལ་དེ་ཌི་སི་ཤན་ལ་དེ་གལ་ཆེན་པོ་ཞུ་རེད། I know. ཨེ་རེད་ཟེར་ནས་ཁོ་རྒྱང་འགྲོ་བ་ཡིན་ན། མི་མང་ལ་བརྟེན་དགོས་རེད། མ་གཞི་ཁྱོད་ཚོ་ཁ་ཤས་བྱེད་ཐུབ་དགོས་ཀྱི་མ་རེད། དེ་མི་མང་ལ་བརྟེན་དགོས་རེད་ད། མ་རེད་དེ། དེ་མི་མང་ལ་བརྟེན་པ་རེད་ད། མ་གཞི་ཁྱོད་ཚོ་རྒྱུན་ལས་ཁ་ཤས་བྱེད་ཁ་ཡིན་གྱི་མ་རེད་ད། ང་ཚོ་ཚང་མ་པེ་ཤ་བསྡུ་ཡིན་ད། ཁྱོད་ཁ་ལ། མ་རེད་མ་རེད་མ་རེད་མ་རེད། ཁྱོད་རང་ཚོ་གིས་ཐག་གཅོད་གནང་འདུག་ཨ། ཁྱོད་རང་ཚོ་གིས་ཐག་གཅོད་གནང་འདུག་ཨ། ཁྱོད་རང་ཚོ་རང་གིས་ཐག་གཅོད་གནང་འདུག་ཨ། ཐག་གཅོད་དེ་ཨེ་འདྲའི་དུས་ཚོད་ཅིག་ལ་གནང་པ་ར་ཞིག་ན། ཏག་ཏག་འདི་གོ་མ་རེད། གཉིས་ཀ་ནས་བསྐོང་གནང་། དུས་ཚོད་སྤྲད་གནང་། ཨ་ནི་ཁྱོད་རང་ཚོ་དེ་ངེད་ཀྱི་གང་ངེད་ཀྱི་དཔེ་ཁོ་རང་ང་རང་རང་གི་ང་སློབ་སྦྱོང་ཡོན་ཏན་ཁྱོད་ཚོ་ནང་བཞིན་ག་རེ་ཐང་མེད་རེད་བ། ཡིན་ནའི་ཉམས་མྱོང་ཐོག་ནས། ཁྱོད་རང་ཚོ་གི་འདི་དཔེ་ཁོ་རང་པི་རི་པི་ལན་བྱེད་རྒྱུ་རེད་དོ། བུད་མེད་ཚོགས་པའི་གི་ཐག་གཅོད་རང་ལ་སྤྲད་ཡ་གི་བྱས་ནས་པི་རི་པི་ལན་བྱས་བྱས་པ་མ་ཚད། ཁྱོད་ཚོས་གི་ད་རེས་ཐག་གཅོད་བྱས་པ་དང་སང་ཉིན་ལམ་སང་ཁོ་ཚོས་གི་པོ་སི་ཊར་མར་བཏོན་ཡོང་གི་རེད། བློ་ཕམ་གི་འདུག་ཁྱོད་ཚོ་ཚང་མ་ཁ་སང་རྒྱལ་བ་རིན་པོ་ཆེ་མཇལ་ཁ་ཁྲིད་ཡིན་པ། ངོ་ཚ། ག་རེ་ཡིན་ལབ་དགོས་ད། རྡོག་རྩ་གཅིག་སྒྲིལ་འདི་རེད་པས། ཁྱོད་ཁྱོད་ཁམས་དྭངས། ཁམས་དྭངས། ཁམས་དྭངས་སྐད་ཆ་མ་རེད། ཁམས་ག་འདྲས་དྭངས་བྱེད་དགོས། ཁྱེད་རང་ཚོ་གི་དྭངས་མེད་ཡ་བྱེད་དོ་ཨ་ནི། ཁམས་དྭངས་མེད་བྱེད་མཁན་ཚང་མ་མགོ་བདེ་མཁན་ཚོ་རེད་ད། ཁམས་དྭངས་མེད་ཚོ་ཚང་མ་མགོ་བདེ་མཁན་ཚོ་བྱེད་དགོས་རེད་ད། ང་ཚོ་བྱེད་དགོས་མ་རེད་ད། ཁྱོད་ཚོར་རྒྱུན་ལས་རོགས་ལས་ཀ་བྱེད་མཁན་རོགས་མི་ཤི་ཐག་གཅོད་བྱེད་མཁན་མ་རེད་ད། དེ་ཐག་གཅོད་མཁན་བྱེད་མཁན་མ་རེད་ད་ཁྱོད་ཚོ། གྲོས་མོལ་བྱེད་དགོས་ཡོད་ཟེར་གོ་རེད་བ། སུ་གང་ཐག་གཅོད་བྱེད་མཁན་སྐྱེས་ཡོད་མ་རེད། རྒྱུན་ལས་གཅིག་སྐྱེས་ཡོད་རེད། ང་ཚོའི་ནང་ལོགས་ལ་དབུ་མའི་ལམ་ཞིག་གནང་རོགས་གནང་དང་། ཐུགས་རྗེ་གཟིགས། རེད་བ། ཕྱོགས་གཅིག་དེ་ལྟ་ཕྱོགས་གཅིག་ལ་མ་ལྟ་བྱས་ཡོད་མ། ཁྱེད་རང་རྣམ་པ་ལ་ང་ལ་ཡ་རྒྱུ་མཚན་ག་རེ་ཡིན་པ་ཟེར་ན། ཁྱེད་རང་ཚོ་དཀྱིལ་ལ་བསྡད། དབུས་བུད་མེད་ཚོགས་པ་སྐད་གཏོང་ཐུབ་ཀྱི་ཡོད་ན་དབུས་ཡིན་ན་གང་ལྟར་དེ་སྐད་བཏང་། དེ་ཁོང་ཚོ་བཞག་དེ་བུད་མེད་ཚོགས་པ་གཉིས་ཆར་བཞག་འོག་ལ་མི་མང་སྐད་བཏང་། ཐད་གཏོང་བཏང་། སྐད་ཆ་དྲི་ས་ཅིག་ག་རེ་བྱུང་བ་དེ་ཐག་གཅོད་བྱེད་དང་། དེ་རྒྱ་མི་གི་བྱེད་སྟངས་ང་ལོ་37རྒྱ་མི་ལ་ཉམས་ཞིབ་བྱས། བོད་ནས་དཀའ་ངལ་འཕྲད་འདི་ལས་རྒྱུ་འདི་ལས་འདི་ལས་མང་དཀའ་ངལ་འཕྲད་ཀྱི་འདུག་ཁྱོད་ཚོ། དངོས་གནས་སུ་ལ་ཡིན་ད། ང་ཚོ་བོད་ལ་དཀའ་ངལ་ཡོད་རེད་ད། ནང་མི་ཡོད་རེད་ད། ང་ཚོ་ལ། ང་ཚོ་བོད་ལ་དཀའ་ངལ་འཕྲད་ནས་ལས་རྒྱུ་རེད་ད། འདི་ལ་བོད་ལས་མཁན་ཡོད་རེད་ད། ཉོ་ཡོང་ས་འདི་ལས་ལ་ཁོ་རང་ སྤྱི་ཚོགས་ཁ་ནས་ཡིན་ནའི་འབོད་སྐུལ་ཞུ་གི་ཡོད། བོད་པ་ཁ་བྲལ་བཏང་ཆོག་ཡོད་མ་རེད། རྒྱ་མིས་ང་ཚོ་ལ་ཁ་བྲལ་རིང་ལུགས་སུ་ཚུར་འཛུགས་ཀྱི་བཙུགས་ཀྱི་འདུག་ང་ཚོ་ལ་བཙུགས་ཡག་གི་ང་རང་ཚོས་བཟོ་གི་འདུག་དེ་བྱས་ན་ངས་གི་ཐུགས་རྗེ་གཟིགས། ཐུགས་རྗེ་གཟིགས། ཁྱེད་རང་རྣམ་པ་ཚོས་ཀྱི་མི་མང་མདུན་ལ་ལངས་ནས་ལས་ཀ་བྱེད་ཐུབ་ཀྱི་ཡོད་གསུངས་ཏེ་ལངས་རྒྱུ་རེད། ང་ཚོས་ད་ག་རང་རྒྱབ་སྐྱོར་ཞུ་གི་ཡིན། དེ་བྱས་ན་ཐུགས་རྗེ་གཟིགས། ལམ་དབུ་མ་ལ་ཚང་མས་བརྩི་དགོས་རེད། ནང་ལོགས་ལ་དབུ་མ་ཅིག་གནང་རོགས་གནང་། ཐུགས་རྗེ་གཟིགས། འོ་དེ་ཡིན་ང་རེ་བ། ང་ཚོ་འཁྲུག་པ་རྒྱབ་སྟེ་ཆོ་ཡོད་མ་རེད། ལགས་སེ། མ་རེད། ནོར་ལྷ་ད་ལྟ་མཐའ་མ་དེ་འདི་གསུངས་སོང་། འགན་ཤུགས་ཆེ་ཤོས་དེ་ང་ལ་ཡོད་རེད། ད་ཁྱེད་རང་ད་ལོས་ཁྱེད་རང་ཚོགས་གཙོ་རེད་བ། ཚོགས་གཙོ་གི་ཆ་འགན་ཆེན་པོ་དེ་ཁྱེད་རང་ལ་ཡོད་རེད་དེ། ཡིན་ན། སྐབས་གཉིས་ཀྱི་གནང་ཚུལ་ཡོད་མ་རེད་བ། གནང་མ་འདོད་དེ། གནང་མ་འདོད་དེ་ཕ་ཅག་འདུག་ལ་མ་ཤོག་མ་ཉན་པ་མ་རེད་ད། ཨེ་ཅེ་ཆོས་སྒྲོན་དང་དེ་མཉམ་དུ་ཨ་ཅེ་ཆོས་སྒྲོན་མོ་རང་ཡོད་ཕ་ཆོག་མ་ཆོག་ཁོ་རང་ཚོ་གི་ར་ད་རིང་གཅིག་བཤད་སང་ཉིན་གཅིག་བཤད་ཅིང་ཕྱི་དན་ཁོ་ར་རྒྱ་ནི་མ་བྱུང་བ་རེད། ད་དངོས་གནས་ཀྱི་འདི་འདྲའི་ཁྱེད་རང་ར་གནང་འདོད་ཡོད་ན་ནོར་བུ་ལགས་ཁྱེད་རང་ར་གཉིས་ཆ་སྐོང་། ཁོ་ཚོ་གི་རྒྱུན་ལས་13་12། སྔོན་མ་ང་ཚོ་གཞོན་ནུ་དེ་རྙོག་དྲ་ཡོད་པའི་སྐོར་དེ་ཧ་གོ་གི་ཡོད་པ། དབུས་ནས་ཡར་ཡོང་། ཁ་ཕྱོགས་ཡིན་ལ་ཡོད་ཞུ་མི་དང་ཚུར་ཕྱོགས་ཡིན་ལ་གཉིས་ ཆ་སྐད་དང་མི་མང་སྐད་དང་ད། ཕྱི་དང་ཨ་ནི་འདུག་ག་འདུག་པ་ནི་ག་པ་ནི་ཆ། ད་ལྟ་ཁྱེད་རྣམ་པ་གི་དུས་ཚོད་ཆུང་ཆུང་ཞིག་ནང་ལོགས་ལམ་སང་བྱེད་བྱེད་ད་ལྟ་ཨ་ཅག་ལགས་ནང་བཞིན་ལ་ཕ་ཡར་སང་ཉིན་དེ་ལ་སྐྲ་མི་འདྲ་བྱེད་དུས་གི་དུས་ཁྱོད་ཚོ་པི་རི་པི་ལན་འགྲོ་རེད་དོ། ཁྱེད་རང་ཚོ་ནང་ལ་ང་ཡིན་དེ་ཁོ་ཚོ་ཡ་བུད་མེད་ཚོགས་པ་འདི་ནང་བླུག་ཡ་ཞིག་ཏུ་ལངས་རྒྱུ་རོགས་ཆགས་དོ། ཡིན་ད་ཡིན་གྱི་མ་རེད། ཡིན་ན་མཐོང་སྟངས་འདི་འདྲ་རོགས་ཞིག་མཐོང་གི་འདུག་ང་ཚོ་གི། ད་ལྟ་འདི་ཨ་ཅག་གསུང་ཡས་ད་ལྟ་ཅིག་ད་ལྟ་འདི་དེ་རིང་སང་ཉིན་དེ་རིང་ཁྱབ་བསྒྲགས་བྱས་སང་ཉིན་ནས་ཁྱབ་བསྒྲགས་ད་ཕལ་ཆེར་ཡིན་གྱི་མ་རེད་བསམ་གི་འདུག་ར། ད་ན་ད་ལྟ། གཞས་བཏང་མཁན་ཡིན་ན་ཚང་མ་ལ་ཚང་མ་ལ་ང་ཚོ་ཁ་པར་བཏང་ནས་སྐད་ཆ་བཤད་དགོས། གཞས་བཏང་མཁན་ཡིན་ན་ཚང་མ་ལ་གྲ་སྒྲིག་བྱེད་དགོས་པ། མ་རེད་ད་འདི། ད་ཅི། བརྙན་ནས་ར། བརྙན་ནས་མིང་ཡོད་མ་རེད། འདི་ཨ་ཅག་རང་དགོངས་པ་བཞེས་སྟངས་ར། ང་ཚོ་དེ་འདྲའི་རྩ་བ་ཉིད་མེད། ང་རོགས་བཞིན་ན་ར། དེ་འདྲའི་རྩ་བ་ཉིད་མེད། པོ་སི་ཊར་བརྙན་ནས་བཀྲམ་ཡོད་ད། ཡིན་ནའི་གི་ཁ་བྱང་ཡོད་མ་རེད་ལ། ཕྱི་ཟླ་8་པ་ནས་ད་ལྟ་ཕྱི་ཟླ་12་པ་ནང་དུས་ཚོད་སླེབས་ནས་ཕྱོགས་གཉིས་ཀ་ལ། ཁྱེད་རང་ཚོ་ཟླ་བ་5་ནང་ཐག་གཅོད་སོང་བ། སྐབས་གཉིས་ཀྱི་ར་ལོ་གཉིས་གཉིས་གསུམ་གསུམ་ལ་ཐག་གཅོད་ཐུབ་ཡོད་མ་རེད། ང་ཚོ་ལ་དུས་ཚོད་ནི་ཡི་གེ་སླེབས་ཡོད་རེད་བ། ཨ་ནི་ཁོ་ཚོ་ལ་ཡི་གེ་སླེབས་ཡོད་ད། སྐབས་དགུ་ལ་ཡི་ག་ནས་རྡ་རམ་ས་ལ་ལ་ཕྱིན་ཡོང་ད། རྡ་རམ་ས་ལ་ག་རེ་གསུངས་ཡོད་རེད་བསོད་ནམས་རྒྱལ་འཕེལ་ལ། སླེབས་པ་ཡིན་ན་ང་ཚོ་ལམ་སང་མིག་བཙུམ་ནས་ཐག་ཆོད་ཡོད་མ་རེད། ཕྱོགས་གཉིས་ཀ་ལ་ཡང་ང་ཚོ་ དབུས་དེ་སླེབས་རྒྱུ་རེད་ད། དབུས་ཀྱི་ཐག་མང་པོ་བཅད་ཚར་ད། དབུས་ཐག་བཅད་བཏང་ཡོད་ལ། དབུས་ཀྱི་མང་པོ་བཅད་ཚར་ཡོད་རེད། དབུས་ཀྱི་ཁ་ར་ལོག་ལོག་རེད། ད་ཕ་གཉིས་སོང་གི་དབུས་རེད་དབུས། དར་ནག་སུ་ཡོད་མ་རེད། ད་ཁྱེད་རང་ཚོ་དར་ནག་དེ་ཡོད་མ་རེད། དར་ནག་དང་མ་ནག་ཧ་གོ་མེད་ད། མ་རེད་ད། མི་མང་ལས་གལ་ཆེན་པོ་རེད་ད། ཡོང་ན་ཡང་ཡོང་གི་ཡིན་ལབ་ན་འགྲིག་རང་སོ་དེ། མ་རེད་མ་རེད་མ་རེད། ཨ་ཅེ་ང་འདི་ཧ་གོ་དུས་ཚོད་ཡོད་རེད། དུས་ཚོད་ཡོད་རེད། ང་རང་ཚོ་དཔེ་ཆ་དུས་ཡིན། དུས་ཚོད་ཡོད་རེད་ཚང་མ་ལ། པར་ཡག་པོ་ཞིག་རྒྱབ་རོགས་བྱེད།